དེ་ནི་ད་མང་པོ་ཞིག་མི་འདུག་མེ་ཌི་ཊེ་ཤན་ཙ་པིག་ཅན། དེ་ནི་དགོངས་པ་ཞུ་འགྲིག་མི་ར། ཚིག་མལ་དེ་རག་དག་ས་སྒྲོལ་མ་སིལ་ཟ་ན་མ་ནི་ཁོ་ར་ཧ་ཡོངས་ཏེ་ཉིད་དོན་སྐྱོན་གྱི་ཆ་རག་ལེ། དེ་ནི་མི་ནིཊ་8། 8 minutes། མི་ནིཊ་8་དེ་ཕི་ཡ། འགྲིག་མི་ར་ལེ། འོ་ཡ། མི་ནིཊ་8་ཙོགས་ཤིག་ང་དང་ཚིག་པོ་གཉིས་ཙོགས་ཤིག་བྱོན། དེ་ནས་རྐང་པ། དུས་རྒྱུན་ངས་ཞུ་ཁ་ནང་བཞིན་ལ། གལ་ཏེ་ཉེ་རང་བཞུགས་ཉན་ན་དེ་ནས་རྐང་པ་རྡོ་རྗེ་སྐྱིལ་ཀྲུང་འདུག་ཅེས་ཏེ། རྡོ་རྗེ་སྐྱིལ་ཀྲུང་ཟེར་ན་དེ་ནས་མགོ་མ་ལེཕ་པོ་བོར་ཅེས། དེ་ནས་དེ་ཁ་ཐོག་པ་རའིཊ་པོ་བོར་ཅེས་ལེ། འགྲིག་མི་ར། དེ་རྡོ་རྗེ་སྐྱིལ་ཀྲུང་། བཛྲ་ཨ་སན་སོང་བ་ལེ། ད་མུ་སྟེགས་པ་གུན་ནི་འདུག་ཟ་ནི་དེ་ནི་ནང་པ་མན་མཁན་གུན་འདུག་ཟ་ནི་མགོ་མ་རའིཊ་པོ་དེ་ཁ་ཐོག་ལེཕ་པོ་བོར་ར་ནོག་ལེ། ང་ད་ནང་པ་གུན་ནི་ཁེ་ཏེ་ན་མགོ་མ་ལེཕ་པོ་དེ་ནི་དེ་ཁ་ཐོག་རའིཊ་པོ་བོར་ཅེས་ཟེར་ནོག་དེ་བཞུགས་ཉན་ན་དེ་ཚོ་བཞུགས་ས་ཟད། རྡོ་རྗེ་སྐྱིལ་ཀྲུང་ང་། གལ་ཏེ་དེ་ཚོ་འདུག་ཉན་ན་མེད་ན་ཟ་བར་དེ་སེ་མ་ཆོ་ཡ་ལེ། རྐང་པ་ཙོ་རུབ་ཟན་ལེ། འགྲིག་མི་ར། སྐེད་པ་ཁ་དྲང་བོར། དེ་བ་ནི་དུས་རྒྱུན་ང་དང་འདུག་ག་ཙོགས་ས་འདུག་སོང་ཡ། སྐེད་པ་ཁ་དྲང་བོར་ར་ཟ་ཚང་མ་ས་ཁག་ཆེན་མོ། དེ་ནས་ལག་པ་གཡས་པའོ་གཡོན་མའི་ཁ་ཐོག་ག་ཟུག་ཅུ་སེ་བོར་ར་ཟ་དེ་ལེ། གཡས་པའོ་གཡོན་མའི་ཁ་ཐོག་ག་ཟུག་ཅུ་སེ་བོར་ར་ཟ། པང་ཁ་བོར་ར་ཟ། སྐེད་པ་ཁ་དྲང་བོར་ར་ཟ། འོ་ཡ། དེ་ནས་ཅིག་ཤོལ་ཌར་གུན་པུ་ར་པེས་ཏེ། འོ་ཡ། དེ་ཅིག་ལྷོད་ལྷོད་ཅོས་ཏེ་ཤོལ་ཌར་གུན་དེ་ནས་ལྡེ་མོ་ཅོས་ལྷོད་པོ་ཅོས་ཏེ་བཞུགས་ས་ཟ། མཇིང་པ་ཙེ་མདུན་ལ་བཀུག་ག་ཟ་དེ་ལེ་ཉུང་ཅིག་མཇིང་པ་ཙེ་མདུན་ལ་བཀུག་སྟེ་མིག་པོ་ཕེ་ཅིག་པེ་ཟ་དེ། འགྲིག་མི་ར། མིག་པོ་ཙ་པིག་ཅིག་པེས་ཏེ། དེ་ནས་ཁའོ་ཙ་པིག་ཉུང་ཅིག་ཁའོ་ཉུང་ཅིག་པེས་ཏེ། སྤྱི་བོ་ཁ་ཐོག་ག་སྦྱར་ཏེ། དེ་ནས་དབུགས་པོ་ནོར་མལ་ལི་ང་དང་ཀ་ཟུག་ནི་ན་དེ་ཟུག་བཤད་ནན་ཏེ། དེ་ནས་མདུན་པའི་ཀ་ཕོ་ཀས་ཅོ་ཅེས་སི་ཕི་ཡ་ཀྲོག་ཀྲོག་ཆུང་ཅིག་བོར་ར་ཟ་དེ་ལེ། དྲི་ངན་རྡོག་རྡོག་ཙོགས་རེ་ཡང་ན་ཅིག་ང་དང་ཅི་གཏོང་ཞིག་ཀྲོག་ཀྲོག་ཅིག་ན་དེ་ཅིག་བོར་ར་ཟ། རྡོ་བ་ཆུང་ཅིག་ཡོད་ན་འགྲིག་ག་ནོག་ཤིང་ཀྲོག་ཀྲོག་ཆུང་ཅིག་ཡོད་ན་འགྲིག་ག་ནོག་དེ་འོ་བོར་ར་ཟ་དེ་ལེ། ཡ། དེ་ནས་ལྟེ་བ་ང་དང་མིག་པོ་དེ་ཀ་ས་སེ་འདུག་ཅེ་ནོག་ལེ། གཟུགས་པོ་གཅིག་མི་དགོས་ལ། ལྷོད་པོ་ཅོས་ཏེ་ལེ། མིག་པོ་དེ་ནས་ག་བོར་ར་ཟ་ལེ། དེ་ནས་སེམས་མང་དེ་ག་ནས་ཉན་ན་ནོག་ལེ། ད་ཡང་ཙ་པིག་དེ་ནས་སེམས་པ་དེ་དབང་དབང་ཆ་ནོག་ཡང་སེམས་པ་མི་འདྲ་མི་འདྲ་འཁོར་ར་ནོག་ཡང་སེམས་པ་ཙིག་འཁོར་ར་ཅེ་ན་ཨོ་ཧོ། ཡང་སེམས་པ་དེ་དབང་དབང་སོང་ཚར་དུ་ཧ་ལ་བསམས་ཏེ། ཡང་ལོག་སེ་སེམས་པོ། མིག་གི་ཟ་རི་མིག་གི་རྒྱུད་དེ། དེ་ནས་དེའུ་ཤིང་བུ་ག་བོར་ར་ཟ། མདུན་པའི་ཀ་ཡོད་ཀ་ནས་ང་དང་དེ་ཀོན་སེན་ཊྲེཊ་ཅོ་སེ་ག་བོར་ར་ཟ་ལེ། ཉན་ན་ནི་མིག་འོང་མ་མིག་པོ་འོང་མ་ནི་མ་ཚུམ་མ་བོར་ར་ཟ་ལེ། ཡང་སེམས་པ་དེ་འོང་བ་སོང་དེ་མི་ཀྱང་སེམས་པ་ལོག་སེ་ཡོང་ཟེར་ལེ། ཡང་དེའུ་ཤིང་བུ་ག་ཅང་བོར་ར་ཟ། སྐེད་པ་ཁ་དྲང་བོར་ར་ཟ་དེ། གཟུགས་པོ་འགུལ་ལ་མ་ཟ་དེ། ཀུ་ཅོ་ཀ་ཅ་ཚོར་ན་དེ་ཀ་སེམས་པ་ཆགས་མ་བཅུག་ནང་མི་ཀུན་མཛའ་བོ་མཛའ་མོ་ཀུན་ཀུ་ཅོ་བཏང་ན་ཀུ་ཅོ་མ་བཏང་ཟེར། ཡང་སེམས་པ་དེ་འོང་བ་སོང་སྟེ་འགྲོ། སེམས་པ་ལོག་ཚེ་ཁྱོང་། སེམས་པ་ལྷོད་ལྷོད་ཅིག་བཞུགས། གཟུགས་པོ་གཅིག་འགུལ་ལ་མ་ཟད་དེ། མི་ནུར་ཁ་ཤས་མ་ལུས་ལེ། མིག་པོ་དེ་ནས་ག་བར་ས་ལེ། སེམས་པོ་མིག་གི་བརྒྱུད་དེ། དེ་ནས་བདེ་བའི་ཞིང་པའི་ག་བར་ས་ལེ། ཁམས་བཟང་ཆེ་ཆེ། ནང་ཁུག་ནི་ཁམས་བཟང་ཆ་ནོག་ལེ། ཡང་བསམ་པ་མི་འདྲ་མི་འདྲ་འཁོར་ཏེ་ཡོད་འགྲོ། བསམ་པའི་རྒྱལ་པོ་ཆ་མ་བཅུག་སེམས་པོ། ལྷོད་ལྷོད་བྱོས་ལེ། ཡང་འཇུ་ལེ། དེ་ནས། ད་ཚིག་ཕིལ་བཅོས་ཟེར་དང་ལེ། ཁམས་སོང་སོང་དུ་ཀྱང་གཟུགས་པོ། གཟུགས་པོ་གཟུགས་པོ་ཁམས་སོང་སེམས་པ་སེམས་པ་ཁམས་སོང་ལེ། དུས་རྒྱུན་ནམ་ཡིན་ན་ང་ཐང་ཅིག་འགུལ་ལིན་འདུག་ག་ནོག་དེ་མོ་ཞིག་རྒྱབ་པ་བང་བཏང་ཡིན་འདུག་ག་ནོག་ཅིག་རྩལ་ལིན་འདུག་ག་ནོག་ཡ་ལེ། ཡི་ཟ་ནི་ཅང་མེད་ཀྱག་ལེ། རྩལ་ཅེས་མེད་ཀྱག་བང་བཏང་རྒྱུ་མེད་ཀྱག་དེ་ན་ཁོ་རང་གཟུགས་པོ་ཁོ་རང་ཁ་དྲང་འདུག་སྟེ། དེ་བས་ཤིང་པའི་ཀ་མིག་པོ་བོར་ཏེ་འདུག་ཆ་ནོག་ཡ་ལེ། དེ་ཙམ་effective, simple yet effective. Simple ཡི་ཀ་མ་ནི་ཡང་ཡི་ཟུག་ཅན་ལེ། ཁྱད་པར་ཅན་ཅིག་དེ་བོ་ཞོ་ཟ་དེ་ནི་དེ་རིང་ད་དེ་ན་ཚེར་པོག་ཅིག་བཅོས་ཏེ་ན་ང་ཏང་བོར་ཡིན། ཉེ་རང་ཚང་མ་ནམ་བཅོ་ཟ་ད་འགྲིག་ག་ནོག་ཁ་ཤས་ཀྱི་ཟེར་ན་ཡང་སྔ་ཏོག་སྔ་ཏོག་སྔ་མོ་ནས་ལངས་སེ་མེ་ཌི་ཊེ་ཤན་བཅོ་དགོས་སོང་ན་ཟེར་བ་ད་དེ་ཡང་སྔ་ཏོག་ལངས་མཁན་early riser ཙོགས་ཤིག་ཡིན་ན་ཁོ་འགྲིག་ག་ནོག་ཡ་ལེ། ད་སྔ་ཏོག་མ་ལངས་མཁན་ཡང་མི་ཁ་ཤས་biologically night owl ཡོང་ནོག་པ། Night owl ཟེར་ན་ཕི་ཏོག་ཨ་ཙི་འགོར་ཏེ་འདུག་མཁན་ལེ། ཕི་ཏོག་ཨ་ཙི་འགོར་ཏེ་འདུག་མཁན་སྔ་ཏོག་དེམ་ཞིག་ལས་མང་པོ་བཅོ་མེན་མཁན་ཅིག་སོང་ཨ་ལེ། སོང་པ་སང་ང་རང་ཙོགས་ཤིག་ན་night owl ཡིན་ལེ། ཕི་ཏོག་ག་ལས་མང་འགྲུབ་པ་རག་ལེ། ཕི་ཏོག་ག་ཅིག་ཅིག་བྱིན་རླབས་བཅོ་ཅེས་ཡིན་འགྲོ། ཅིག་སྲུང་མ་བཅོ་ཅེས་ཡིན་འགྲོ། ཡང་ཅིག་ཅི་དེ་ཅན་ཆོས་ཤིག་སིལ་ཅེས་ཡིན་འགྲོ། དེ་ནས་ཡང་ཅིག་ཅི་དོང་ཞིག་གི་ཐབས་ཅིག་སིལ་ཅེས་ཡིན་འགྲོ། ཕི་ཏོག་ག་ལས་ང་རང་ཅིག་རང་བཞིན་ནས་དེ་ཟུག་ཞིག་biologically དེ་ཟུག་ཞིག་ཡང་ང་རི་གཟུགས་པོ་གྲུབ་བཟོ་དུས་ཅིག་སོང་པ་སང་ཕི་ཏོག་པ་ལས་རྒྱལ་ལ་འགྲུབ་པ་རག་ལེ། དེ་ནས་མ་སྔ་ཏོག་སྔ་མོ་མ་ནས་ཁོ་རང་ག་རེ་བཞི་ལྔ་ཞིག་ག་ལངས་སུ་མེ་ཌི་ཊེ་ཤན་བཅོ་གང་བྱས་ན་དེ་ནས་ང་ནི་གཉིད་ཡོང་སེ་ཤི་ཡ་རག་ལེ། སོང་པ་སང་ཚང་མ་ཙོགས་བྱུང་ཅི་མ་ལེ། སྤེ་ར་དྲང་པོ་ཡིན། ཚང་མས་ཁ་ཤས་དྲག་པོ་བཅོ་གང་བྱས་ཏེ་མ་ནས་ཁོ་རང་སྔ་ཏོག་ག་རེ་གསུམ་ག་ལངས་དགོས་སོང་ན་བཞི་ག་ལངས་དགོས་སོང་ན་ཟེར་རུག་པ་ལེ། ཡ་ལངས་ཉན་ན་ལྡེ་མོ་རག་ལེ། བུམ་པ་ར་ཁོ་ལངས་ཏེ་སྐྱིད་པོ་ཡོང་ན་ལྡེ་མོ་རག་ལངས་ཏེ་གལ་ཏེ་ཕན་ན་ལྡེ་མོ་རག་ལེ། ང་ཏོ་ག་རི་གསུམ་མི་ཀ་ལངས་ཏེ། ང་ཏོ་ག་རི་གསུམ་མི་ཀ་ལངས་ཏེ་དེ་ནི་ཁེ་སང་གཉིད་བཏང་དེ་ནི་ཁོ་ཅང་མ་ཕན་མ་ལེ། དེ་སང་ད་རམ་ཅོས་སེ་རེས་ཆོ་ན་རྒྱལ། ཉི་མ་གཉིད་ཆག་ཆག་མ་ནོག། ད་ཡིན་ན་ཡང་དུས་སི་ཧི་སབ་བི་ཀ་སོ་སོ་ཙམ་ཞིག་བི་ཟི་ཡིན་ཙམ་ཞིག་ལས་ཅོ་དེ་ཧི་སབ་བི་ཀ་ཊའིམ་པོ་མེ་ནེཇ་ཅོ་དགོས་ཤེས་པོ་ཁག་ཆེན་ནོག་ཡ་ལེ། ད་པད་ལ་ཁོ་རང་ང་མཚན་ལ་སྒོར་ཏེ་འདུག་ག་ནི་ཟེར་ཏེ་ཡང་ང་ཏོ་ག་རི་མ་ནི་ཁོ་རང་12་ཚག་པ་གཉིད་བཏང་སེ་འདུག་ན་ནི་དེ་ནི་ཡང་མི་འགྲིག་ཙོགས་ཤིག་ག་ལེ། ཁོ་འཇིག་རྟེན་ནང་མ་འགྲུལ་མཁན་ཙོགས་ཤིག་མཐོང་ནོག་དེ་ནི་ཁྲེལ་བིག་ཙོགས་ཤིག་ཡོང་ཆོག་ན། ཡང་ཅོ་དེ་ནི་དེ་བོ་ཅོ་ཟ་ནམ་མེ་ཌི་ཊེ་ཤན་ནམ་12་ཡོད་ན་ཅོ་ཟ་ཉེ་རང་ཀུན་པར་པར་རེ་ཙེག་ཊེན་ཤན་ཡོད་ཟ་ནི་དེ་ནི་ཨེག་དམ་རི་ཨེག་ཤན་མི་ནུས་ན་མ་ཟ་ལེ་ཁྲིམས་མི་ར་པར་པར་རེ་ཚེར་ཀ་མང་པོ་ཡོད་ཟ་ནི་ཨེག་དམ་དེ་ཀ་ངུས་བཏང་ཅེས་ཨེག་དམ་སེམས་པ་ཆགས་ཆགས་ཤིག་དེ་བོ་ཅོ་མ་ཟ་ལེ་ཙེག་གོམ་པ་གཉིས་རྒྱབ་བ་ནི་ན་ཟ་ཡ། གོམ་པ་གཉིས་རྒྱབ་བ་ནི་ན་ཟ་མོ་བཱལ་བ་ཀ་ཆ་བོར་ར་ཟ་མ་ནོ། དེ་ནི་ཅིག་འཛིང་མིག་སོང་སྟེ་ཡོད་འགྲོ་ཟེར་ཟེར་སོང་སྟེ་རུ་གོམ་པ་གཉིས་རྒྱབ་བ་ནི་ན་ཟ་རུམ་གཞན་མ་ཞིག་ནང་ཞུ་ཙ་པིག་བཞུགས། ཙིག་ལྷོད་ལྷོད་ཆ་ཙིག་གྲང་མོ་ཆ་ཆུག་ལེ། དེ་ནི་དེ་སེ་ནས་ཙིག་འདུག་སེ་ནས་ཆོས་རིག་སིལ་མེ་ཌི་ཊེ་ཤན་ཙིག་ཆོས་སང་ཁམས་སང་ཆ་ཆེན་ལེ། ག་འདྲ་ཅིག་ཙོགས་ཤིག་སེ་ནས་ཁམས་སང་ཡང་ཁམས་སང་ཆ་ཆེན། དེ་ནི་ཡང་དེ་སེ་ནས་ཡང་སྟེང་ནས་མི་འུ་ཐུག་ཟ་ནས་འཛིང་མོ་བཏང་གར་མི་འུ་ཐུག་ཟ་ནས་ཡང་རྒོད་ཅེས་སོང་ཆེན་ལེ། ཅི་ཕིའ་འཛིང་མོ་བཏང་སེ་ཉ་ཅི་ཕིའ་འདྲ་ཁྱེད་རང་ཅིག་ཟེར་འདུག་ཏོ་ཟེར་ཡང་ད་ལེ། མ་མི་འདྲ་ཆེན་ལེ། དེ་བ་ནི་སྤེ་ར་ཆུན་ཅིག་ག་ཁང་པ་ཞིག་ག་ནོག་ལེ། སྤེ་ར་ཆུན་ཅིག་ག་མཛའ་བོ་གཉིས་ཀྱི་མཛའ་བོ་གཉིས་སི་དོ་སྟི་མཛའ་བོ་རྙིང་པ་མེད་མཁན་ཆ་རུག་པ་ཡ། དེ་བས་ཚང་མ་ལ་དེ་ཞིག་ཡིན། ཡང་ཞིག་དེ་ནི་ཚང་མ་ཐུགས་རྗེ་ཆེ། ཚང་མ་ཚེ་རིང་ཞིག་དེ་ནི་མི་ཚེ་ང་རི་ཕི་ལོ་སོ་ཕི་ཙོགས་ཤིག་ཞུ་ན་མི་ཚེ་འོ་མ་སི་རི་ཡས་ལི་ནན་དགོས་ས་མ་ནོག་ལེ། མི་ཚེ་ནང་ཅིག་མི་ཚེ་ནང་ཅོ་ཅེས་སི་ལས་ཀུན་མ་སི་རི་ཡས་ལི་ནན་དགོས་ས་མ་ནོག་ལེ། ཙིག་རི་ལེག་སི་ཀུལ་ཧ་ལེ། དེ་ཚོ་འདུག་དགོས་ས་ནོག་བསམ་མ་རག་ཙིག་མ་སི་རི་ཡས་སི་ལེན་དགོས་ས་མ་ནོག་ལེ། ཙིག་ཀེར་ཕི་རི་དགོས་ས་ནོག་ལེ། མ་ཀེར་ལེས་དགོས་ས་མ་ནོག་སྟེ་ཀེར་ཕི་རི་དགོས་ས་ནོག་བསམ་མ་རག་དེ་ང་རི་ཕི་ལོ་སོ་ཕི་ནི་ཡ་ལེ། ང་ཀེར་ལེས་མེད་དེ་ཡིན་ནའང་མ་དེ་མ་ནི་སྤེ་ར་རེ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 ་མ་ནི་ཁོ་རང་ད་ཟ་མི་ནས་མན་ཅོ་ག་ཅིག་མན་ལེ། པར་པར་རེ་མ་ནི་ཁོ་རང་ཅིག་སྤེ་ར་ཁ་ཤས་རེ་ནི་བཏང་སེ་ནི་ཕིངས་བཏང་ལེ། མ་ནོ། དེ་ནས་ཅི་ཅི་ཡོད་ལེ། ང་ཐད་ཀ་ནང་ཡོད་ཀྱག་ཐད་ཀ་ཀུན་ཐུག་ཟ་ནས་སྐྱིད་པོ་ཚོར་ར། དེ་ནས་མ་ཐད་ཀ་ནང་ཡོད་ཀྱག་ལེ། མ་ཐད་ཀ་ནས་རྒྱབ་ནས་ཅི་གཏོང་ཟེར་ཟེར་ནས་ཅི་གཏོང་མེ་སེ་ཇི་སླེབས་ཟེར་ནས་ཨི་ཟུག་ཟེར་འདུག་ཨ་ཟུག་ཟེར་འདུག་ཟེར་ན་ང་ཅང་ཧོར་ཤ་མི་རག་ལེ། བདེན་པ་མི་ཚེ་ཐུང་ནི་ནོག་ཡ་ལེ། ང་དེ་ང་རང་མི་གུ་ཉེ་པོ་འཛིང་མོ་བཏང་སེ་ཅིག་དེ་ན་ཧྲོ་ཅོན་འདུག་ཅེས་སེ་ཨེ་ནར་ཇི་མེད་ལེ། ང་དེ་ཟུག་ཤི་མེད། དེ་ཀ་ཊའིམ་ཝེ་སི་ཅོ་ཉིན་མེད་རག་སོང་ལེ། དེ་ནས་མི་ཚེ་ཐུང་ནི་ནོག་ཐོ་རེ་ཤི་ཟ་ནི་ནི་ཁོ་ཅི་ཅོ་ཉན་དེ་ཁོ་རིག་མ་ནོ། མི་ཞིག་ང་དུཤ་མན་ཅིག་ཡོད་ན་ཁོ་ང་ལྡེ་མོ་ཚོར་རེ་མེད་ན་ཁོས་ང་ཨི་ཟུག་ཤི་ཟེར་ཏེ་ཉན་བ་ནོད་པེ་སྐྱལ་ན་ཁོ་ཅི་ཕན་ལེ། ཐོ་རེ་ཁོ་ཤི་ནི་ཤི་ཅ་ནོག་ཞག་ཤི་ཁོ་ཤི་ནི་ཤི་ཅ་ནོག་ངའང་ཞག་ཤི་ཤི་ཅ་ནོག་ལེ། ཁོ་ཅང་ཕན་ན་མི་རུག་པ་དཀོན་མཆོག་ལེ། ཆུན་ཟེར་ནས་ངའང་ཧྲོན་ཅན་ཡོད་པ་འཛིང་མོ་ངུ་བཏང་ཤེས་ཟེར་ནས་དགོན་པ་ཡོད་ཟེར་ནས། དགོན་པ་ཟེར་ནས་འཛིང་མོ་ངུ་བཏང་ཤེས་ལེ། ང་ཞེ་དྲག་ཡོད་ཟེར་ནས་མ་ཧྲོན་ཅན་གྱོང་པོ་མི་འདྲ་ཡོད་པིན་ལེ། ཏི་སང་ཉེ་རང་ངོ་ནས་ཡ་ལེ་ངས་ཤེས་མཁན། གྲྭ་བ་ཤེས་མཁན་མང་པོ་ཡོད། ང་ད་འབྲི་གུང་པའི་གྲྭ་བ་མང་པོ་ཡོད། སྤྲུལ་སྐུ་མང་པོ་ཡོད། ས་སྐྱ་པའི་སྤྲུལ་སྐུ་མང་པོ། ས་སྐྱ་པའི་སྤྲུལ་སྐུ་ནང་དེ་ནི་གྲྭ་བ་ཤེས་མཁན་མང་པོ་ཡོད། འབྲུག་པའི་ང་དང་དེ་ནི་ཡོད། སོང་པ་སང་ཚང་མ་རྒྱུས་ཟིན་ནོག་ལེ། ཆུན་ཟེར་ང་ག་ཟུག་ཤོད་ཏི་སང་དེ་ནི། གྱོང་ཏིང་ཏིང་ཅིག་ཧྲོན་ཅན་ཅིག་ཚང་མ་སི་རི་ཡས་སི་ནན་མཁན་ཅིག་སྤེ་ར་རེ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 ་སི་རི་ཡས་སི་ནན་མཁན་ཅིག་ཡོད་པིན། དེ་ནས་ད་ཅིག་ཀུ་ལེ་ཀུ་ལེ་འཛམ་བུ་གླིང་ཙ་པིག་མཐོང་མཁན་ཅོས་ཏེ་དེ་ནས་ཆོས་ཙ་པིག་ཅོ་མཁན་ཅོས་ཏེ། དེ་ནས་མ་སི་རི་ཡས་སི་ནན་ན་འགྲིག་མི་རུག་ལེ་མི་ཚེ་བོ། Be cool. Be relaxed. Be cool ཡ་ལེ། དེ་ནས་take care of yourself. Learn to love yourself. ཧེ། ཡིན་རང་ཚང་མ་ལ་ངའི་སྙིང་ཡི་ཟུག་ཡིན་ལེ། ཨེཌ་ཝའི་སི་ཡིན། Learn to love yourself. Learn to take care of yourself. སོ་སོ་རང་གིས་རང་ལ་བརྩེ་བ་མ་བཅོས་ན། གཞན་མར་བརྩེ་བ་བཅོ་ཅེས་ཨང་བོར། མ་ནི་ཁོ་རང་ཧ་ལས། ངའི་བསམ་པའི་ནང་སྐྱིད་པོ་ཡོང་མ་ནོག་ལེ། སོ་སོ་རང་གིས་རང་ལ་བརྩེ་བ་བཅོ་དགོས་ས་ནོག་སོ་སོ་རང་གིས་རང་ལ་ཅིག་བརྩེ་བ་ཡ་ཤ་བཅོ་དགོས་ས་ནོག་ལེ། ཊེག་ཀེར་བཅོ་དགོས་ས་ནོག་དེ་ནས་མ་མང་པོ་ཞིག་ཅིག་མིའི་སྤེ་ར་མིའི་ཟུག་བསམ་པ་བཏང་བཟོ། མི་གུན་ནི་རི་ཨེག་ཤན་ཡང་ཅི་མ་ན་དེ་མ་སི་རི་ཡས་སི་ནན་དགོས་ས་མ་ནོག་ལེ། མི་གཅིག་གིས་བཞག་སྟེ་མི་ཁ་ཤས་ཀྱིས་ནི་མི་གཅིག་གིས་བཞག་སྟེ་མ་ནི་ཁོ་རང་ད་འགྲིག་ད་ར་ད་ཉན་ཆེ་མེད་རག་ད་ཤི་ཆེ་རག་ཟེར་ཏེ་ཟེར་འདུག་བ་ནི་འབག་པ་ཟེར་ནོག་ལེ། དཀོན་མཆོག།